དྲ་གྲོགས་ལྷན་རྒྱས་ཁམས་བཟང་། མ་བརྗེད་ཡུན་རིང་། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ཡ་བོད་སྐད་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་འདི་ནང་ལ་ཡ་ཧོ་མོ་གྷ་རབ་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ཧོ་མོ་གྷ་རབ་ལབ་ན་ག་འདྲའི་འདྲ་བོ་ཅིག་གོ་བ་ལེན་དགོས་རེད་ཞུས་པ་ཡིན་ན། ཧོ་མོ་ཟེར་དུས་ཙམ་པ་ལ་ཡ་འདྲ་བོ་ལ་ཡ་ཧོ་མོ་ཟེར་དགོས་རེད། གྷ་རབ་ཟེར་དུས་ཙམ་པ་ལ་ཡ་ཨ་ནི་དག་ཆའམ་སི་པེ་ལིང་དག་ཆ་དེ་ལ་ཡ་གྷ་རབ་ཟེར་དགོས་རེད། དོན་དུ་ཧོ་མོ་གྷ་རབ་ཟེར་དུས་ཙམ་པ་ལ་དག་ཆ་འདྲ་བོ་ཡིན་པ་དེ་འདྲས་ལ་ཡ་ཧོ་མོ་གྷ་རབ་ཟེར་དགོས་རེད། དཔེར་ན་ཚིག་ཁ་ཤས། དག་ཆ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ལས་འདིའི་དོན་དག་མ་འདྲ་བ་གཉིས་གསུམ་དེ་འདྲ་ལ་འཇུག་མཁན་ཡོད་རེད། དེ་འདྲ་ཙམ་པ་དེ་རིང་འདི་ངས་རྣམ་པ་ཚོ་ལ་ཡ་དག་ཆ་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ལ་ཨ་ནི་དོན་དག་མ་འདྲ་བ་གཉིས་ལ་འཇུག་སྟངས་དེ་ག་འདྲས་ཡིན་མིན་དེའི་སྐོར་ལ་ཡ་ངོ་སྤྲོད་ཞུ་ན་བསམ་བྱུང་། ཨ་ནི་དང་པོ་དེ་ལ་ཡ་ཝོ་ཆི། ཝོ་ཆི། ཝོ་ཆི་ཟེར་དུས་ཙམ་པ་ལ་ནམ་རྒྱུན་ནས་ང་ཚོ་ཆུ་ཚོད་ཡིན་པ་ཚང་མ་ཡིས་མཁྱེན་གྱི་རེད་བ། ཝོ་ཆི་ཟེར་དུས་ཙམ་པ་ལ་ཡ་ཆུ་ཚོད་ལ་ཡ་ཝོ་ཆི་བྱེད་ཅིག་གོ་དགོས་རེད། ད་ག་ནང་བཞིན་ཝོ་ཆི་གཅིག་ཨ་ནི་ག་རེ་ལ་གོ་གི་རེད་ཞུས་པ་ཡིན་ན། ཨ་ནི་དག་ཆ་དེ་ག་རང་རེད། WATCH ཝོ་ཆི་རེད་བ། ཨ་ནི་ཝོ་ཆི་གཅིག་ཨ་ནི་ལྟ་བ། ང་ཚོ་མིག་གིས་ལྟ་བ་ལ་ཡ་ཝོ་ཆི་བྱེད་ཅིག་གོ་གི། འདི་གཉིས་ཀ་ལོ་དག་ཆ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ལས་ཝོ་ཆི་ལབ་དུས་ཙམ་པ་ལ་ཨ་ནི་ཆུ་ཚོད་ལ་གོ་ཡ་དང་། ད་ག་ནང་བཞིན་ཝོ་ཆི་ལབ་ན་ཨ་ནི་ལྟ་བ་ལ་གོ་བ་གཅིག་པ་གཅིག་རྐྱང་འདྲ་ཆགས་ཡོད་རེད། དེ་དུས་ཙམ་པ་འདི་གཉིས་དག་སྡེབ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་འདུག་གཉིས་པ་འདི་ལ་ཊའི། ཊའི། ཊའི་ཟེར་དུས་ཙམ་པ་ལ་ཡ་སྐེ་དར་ལ་ཡ་ཊའི་ཟེར་གྱི་རེད། དཔེར་ན་ང་ཚོ་བུ་འདི་ཚོ་ནི་སྐེ་དར་དེ་འདྲའི་སྐེ་ལ་ཡ་བཏགས་པ་རེད་བ། དེ་ལ་ཡ་ཊའི་ཟེར་གྱི་རེད། ཨ་ནི་ཊའི་གཅིག་ག་རེ་གོ་གི་རེད་ཞུས་པ་ཡིན་ན། TIE ཊའི་ད་ག་རང་དག་སྡེབ་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་ཊའི་དེ་ག་རེ་གོ་གི་རེད་ཞུས་པ་ཡིན་ན། བསྡམས་པ་ལ་ཡ་ཊའི་ཟེར་གྱི་རེད། དཔེར་ན་ལག་པ་དེ་འདྲའི་ཐག་པ་དེ་འདྲའི་གིས་བསྡམས་པ་དེ་འདྲའི་འདུག་དེ་ལ་ཡ་ཊའི་ཟེར་གྱི་རེད། ཨ་ནི་དེའི་གཞུག་གུ་ལ་ཊི་ཡར། ཊི་ཡར། ཊི་ཡར་ཟེར་དུས་ཙམ་པ་ལ་ཡ་མིག་ཆུ་ལ་ཡ་ཊི་ཡར་ཟེར་གྱི་གོ་གི། ཨ་ནི་ཊི་ཡར་མིག་ཆུ་བྱས། ཨ་ནི་ད་ག་རང་དག་ཆ་དེ་ག་རང་གི་ཨ་ནི་ཊི་ཡར་གཅིག་ག་རེ་ལ་གོ་གི་རེད་ཞུས་པ་ཡིན་ན། ཨ་ནི་ཊི་ཡར་ཟེར་དུས་ཙམ་པ་ལ་ཡ་རེད་པ་ལ་ཤོག་བུ་དེ་འདྲས་རེད་པ་ལ་ཡ་ཨ་ནི་ཊི་ཡར་ཟེར་གྱི་རེད། དེ་དུས་ཙམ་པ་གཉིས་ཀ་ལོ་དག་ཆ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ལས་དོན་དག་མ་འདྲ་བ་གཉིས་ལ་ཨ་འདྲས་འཇུག་གི་འདུག་ཨ་ནི་དེའི་གཞུག་གུ་ལ་ལའིཊ། ལའིཊ། དེ་ལའིཊ་ཟེར་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་གློག་ལ་ཡ་ལའིཊ་ཟེར་གྱི་ར། དཔེར་ན་གློག་དང་ཨ་ནི་ཨི་ལེག་ཊི་རིག་སི་ཊི་ཡང་ཟེར་གྱི་རེད་ད། ཡིན་ནའི་ལས་སྐབས་དེ་ལ་ཡ་ལའིཊ་ཟེར་དུས་ཙམ་པ་གློག་ལ་ལའིཊ་ཟེར་གྱི་གོ་ཡ་རེད། ཨ་ནི་ད་ག་རང་LIGHT ལའིཊ་ད་ག་རང་ཨ་ནི་གཅིག་དོན་དག་གཞན་པ་ག་རེ་ལ་འཇུག་གི་རེད་ཞུས་པ་ཡིན་ན། ལའིཊ་ལབ་ན་ཡང་པོ་ལ་ཡ་ལའིཊ་ཟེར་གྱི་གོ་གི། དཔེར་ན་ཅ་ལག་དེ་ལའིཊ་འདུག་ལབ་ན་ཅ་ལག་དེ་ཡང་པོ་འདུག་ཟེར་གྱི་རེད། དེ་དུས་ཙམ་པ་དེ་གཉིས་ཀ་ལོ་ཡང་པོ་དང་གློག་གཉིས་ཀ་ལོ་གི་དག་ཆ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། ཨ་ནི་དེའི་གཞུག་གུ་ལ་བོའིལ། བོའིལ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཆུ་ཁོལ་བ་དང་ཐུག་པ་ཁོལ་བ་དང་གང་དང་ཇ་ཁོལ་བ་ཚང་མ་ལོ་བོའིལ་ཟེར་བ། BOIL བོའིལ་རེད་བ། ཨ་ནི་བོའིལ་གཅིག་ག་རེ་ལ་གོ་གི་རེད་ཞུས་པ་ཡིན་ན། དག་ཆ་དེ་ག་རང་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ལས་ཨ་ནི་བོའིལ་གཅིག་ཨ་ནི་མཉེན་འབུར་ལ་ཡ་ཡང་བོའིལ་ཟེར་གྱི་རེད། ཁྱེད་རང་གི་མཉེན་འབུར་ལ་ཡ་བོའིལ་ཟེར་གྱི་ལབ་དུས་ཙམ་པ་ལ་དག་སྡེབ་གཅིག་པ་གཅིག་རྐྱང་དེ་ག་རང་བྲིས་དགོས་རེད། དེ་དུས་ཙམ་པ་བོའིལ་གཅིག་ཨ་ནི་ཆུ་ཁོལ་བ་དང་ཇ་ཁོལ་བ་ལ་གོ་ཡ་བྱས། ཨ་ནི་བོའིལ་གཅིག་ཨ་ནི་ང་ཚོ་གདོང་པ་ལ་རེད། གཟུགས་པོ་ལ་ཡ་མཉེན་འབུར་དེ་འདྲའི་ཐོན་གྱི་འདུག་བ། དེ་ལ་ཡ་ཨ་ནི་བོའིལ་ཟེར་གྱི་རེད། ཨ་ནི་དེའི་གཞུག་གུ་ལ་ཡ་ལེ་ཊར། ལེ་ཊར། ལེ་ཊར་ཟེར་དུས་ཙམ་པ་ལ་ཡི་གེ་ལ་ཡ་ལེ་ཊར་ཟེར་གྱི་ར། དཔེར་ན་ངས་ནང་ལ་ཡ་ལེ་ཊར་ཅིག་བསྐུར་ཡིན་ལབ་ན་ངས་ནང་ལ་ཡ་ཡི་གེ་ཅིག་བསྐུར་ཡིན་ཟེར་གྱི་རེད་བ། དེ་དུས་ཙམ་པ་ལེ་ཊར་གྱི་དག་སྡེབ་དེ་དེ་འདྲས་རེད། ཨ་ནི་དག་སྡེབ་དེ་ག་རང་ལ་ཡ་ཨ་ནི་ང་ཚོ་གཅིག་གཞན་པ་ག་རེ་གོ་གི་རེད་ཞུས་པ་ཡིན་ན། ལེ་ཊར་ཟེར་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ཨལ་ཕ་བེཊ་གསལ་བྱེད་ནང་ལོགས་ལ་ཨ་ནི་ང་ཚོ་ཡི་གེ་A ནས་Z བར་དུ་འདུག་བ། དེ་ལ་ཡང་ཨ་ནི་ག་རེ་ཟེར་གྱི་རེད་ལབ་ན་ལེ་ཊར་ཟེར་གྱི་རེད། དེ་དུས་ཙམ་པ་ལ་གཉིས་ཀ་ལོ་ལེ་ཊར་གཉིས་ཀ་ལོ་དག་ཆ་གཅིག་པ་གཅིག་རྐྱང་རེད་དེ། གཅིག་ང་ཚོ་ཡི་གེ་རང་ལ་ང་ཚོ་ཡར་མར་བསྐུར་ཡ་གི་ཡི་གེ་ལ་གོ་ཡ་བྱས། གཅིག་ལེ་ཊར་ཟེར་དུས་ཙམ་པ་ལ་ང་ཚོ་ABCZ བར་དུ་ཡི་གེ་ཚང་མ་ལོ་ལ་ཡ་ལེ་ཊར་ཟེར་གྱི་རེད། གསལ་བྱེད་ནང་གི་ལེ་ཊར་དེ་ལ་ཡ་ལེ་ཊར་ཟེར་གྱི་གོ་གི། ཨ་ནི་དེའི་གཞུག་གུ་ལ་ལིབ། LIV ལིབ། ལིབ་ལབ་ན་ནམ་རྒྱུན་ང་ཚོ་སྡོད་པ་ལ་ཡ་ཨ་ནི་ལིབ་ཟེར་གྱི་རེད་བ། I live in India ཟེར་དུས་ཙམ་པ་ལ་ང་རྒྱ་གར་ལ་ཡ་བསྡད་ཀྱི་ཡོད་ཟེར་གྱི་རེད་བ། དེ་དུས་ཙམ་པ་ལ་ལིབ་ཟེར་དུས་ཙམ་པ་ལ་ཡ་སྡོད་བསྡད་པ་ལ་ཡ་ལིབ་ཟེར་གྱི་རེད། ཨ་ནི་དག་སྡེབ་དེ་ག་རང་LIVE་live། དག་སྡེབ་དེ་ག་རང་ལ་ཨ་ནི་སྒྲ་གདངས་དེ་ལོགས་ཀ་ཡོད་པ། དཔེར་ན་དག་སྡེབ་གཅིག་པ་གཅིག་རྐྱང་དེ་ག་རང་རེད། LIVE་live ཟེར་གྱི་འདུག་ཨ། འདི་གཉིས་དག་ཆ་གཅིག་པ་རེད་དེ། ཡིན་ནའི་ལས་སྒྲ་གདངས་ཆ་ནས་གཅིག་live ཟེར་གྱི་རེད། གཅིག་live། live ཟེར་དུས་ཙམ་པ་ལ་ཐད་གཏོང་ལ་ཡ་live ཟེར་གྱི་རེད། དཔེར་ན་ཡ། གོང་ས་མཆོག་live ཕེབས་ཤག་ལབ་ན་གོང་ས་མཆོག་ཐད་གཏོང་ལ་ཡ་དུས་ཕེབས་ཤག་ཟེར། དེ་དུས་ཙམ་པ་live ཟེར་དུས་ཙམ་པ་ལ་ཡ་ཐད་གཏོང་ལ་གོ་ཡ་བྱས། live ཟེར་དུས་ཙམ་པ་ལ་ཡ་ནི་ང་ཚོ་སོ་སོ་བསྡད་ས་ལ་ཡ་ནི་live ཟེར་གྱི་རེད། དེ་དུས་ཙམ་པ་ད་དེ་གཉིས་ཀ་ལོག་གི་དག་ཆ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ལས་སྒྲ་གདངས་དེ་ལོགས་ཀ་བྱས། ཨ་ནི་དོན་དག་མ་འདྲ་བ་གཉིས་ལ་ཨེ་འདྲས་འཇུག་གི། ཨ་ནི་དེའི་གཞུག་གུ་ལ་ring། ring། ring ཟེར་དུས་ཙམ་པ་ལ་ཡ་ང་ཚོ་ཚིགས་ཁེབས་ལ་ཡ་ring ཟེར་གྱི་འདུག་ཨ། ཚིགས་ཁེབས། ཚིགས་གོག་ཟེར་ནས་མི་འདུག་དེ་ལ་ཡ་ring ཟེར་གྱི་རེད། དེ་ག་རང་ring གཅིག་ག་རེ་ལ་འགྲོ་གི་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་ཁ་པར་གྱི་ཨ་ནི་སྒྲ་ཞིག་འདུག་ཨ། དེ་ལ་ཡང་ring ཟེར་གྱི་འདུག་ཨ། དེ་དུས་ཙམ་པ་ཁ་པར་གྱི་སྒྲ་ཡིན་ན་ཡང་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ཚིགས་གོག་ཡིན་ནའི་རེད། དེ་གཉིས་ཀ་ལོག་ལ་ཨ་ནི་དག་ཆ་གཅིག་པ་གཅིག་རྐྱང་RING rings ཞེས་བྱས་འགྲོ་གི། ཨ་ནི་དེའི་གཞུག་གུ་ལ་ཡ། left། left ཟེར་དུས་ཙམ་པ་ལ་ང་ཚོ་left དང་right ཟེར་དུས་ཙམ་པ་ལ་ནི་གཡས་དང་གཡོན་ཟེར་གྱི་རེད་བ། སྐབས་འདི་ལ་left ཟེར་དུས་ཙམ་པ་ལ་ཡ་གཡས་ཕྱོགས་ལ་གོ་རེད། དེ་དུས་ཙམ་པ་ཁོ་རང་ཨ་ནི་གཡས་ཕྱོགས་ལ་ཕྱིན་སོང་ཞེས་ཅིག་ལབ་པ་ཡིན་ན་ཨ་ནི་left ཕྱོགས་ལ་འགྲོ་སོང་ཟེར་གྱི་རེད་བ། དེ་དུས་ཙམ་པ་left ཟེར་དུས་ཙམ་པ་ལ་གཡས་ཕྱོགས་ལ་གོ་ཡ་བྱས། ཨ་ནི་ད་ག་རང་left དག་སྡེབ་ད་ག་རང་གཅིག་པ་གཅིག་ཡིན། དེ་འདྲ་ལ་ཡ་left ཞེས་ཅིག་ལབ་དུས་ཙམ་པ་ལ་ཡ་left ལབ་ན་ཨ་ནི་ཕྱིན་ཚར་བ་ལ་ཡང་left ཟེར་གྱི་རེད། དཔེར་ན་གནམ་གྲུ་དེ་འདྲ་ཕྱིན་ཚར་སོང་ཐོན་ཚར་སོང་ལབ་པ་ཡིན་ན་ཨ་ནི་left ཟེར་གྱི་འདུག་ཨ། Aeroplane already left ལབ་ན་ཨ་ནི་གནམ་གྲུ་ཕྱིན་ཚར་སོང་ཟེར། དེ་དུས་ཙམ་པ་left གཉིས་ཀ་ལོ་དག་སྡེབ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་གཅིག་ག་ནི་གཡས་ལ་གོ་ཡ་བྱས། གཅིག་ག་ནི་ཐོན་ཚར་བའམ་ཕྱིན་ཚར་བ་དེ་ལ་ཡ་left ཟེར་གྱི་རེད། ཨ་ནི་དེའི་གཞུག་གུ་ལ་ཡ་capital། capital། capital ཟེར་དུས་ཙམ་པ་ལ་ཡ་རྒྱལ་ས་ལ་ཡ་capital ཞེས་ཅིག་གོ་གི་རེད། ད་ག་ནང་བཞིན་capital དག་སྡེབ་ད་ག་རང་གཅིག་པ་གཅིག་རྐྱང་ལ་ཡ་capital letter ཟེར་དུས་ཙམ་པ་ལ་ནི་ང་ཚོ་ཡི་གེ་ཆེ་བ་དེ་ལ་capital ལབ་དུས་ཙམ་པ་ལ་ཡི་གེ་ཨིན་ཇིའི་ཡི་གེ་མར་བྲིས་ཡོང་དུས་ཙམ་པ་ལ་ང་ཚོ་ཡི་གེ་དང་པོ་དེ་ང་ཚོ་capital ཆེན་པོ་བྲིས་དགོས་རེད་བ། དེ་དུས་ཙམ་པ་ལ་དེ་འདྲ་ལ་ཡ་capital letter ཟེར་དགོས་རེད། དེ་དུས་ཙམ་པ་གཉིས་ཀ་ལོ་ཨ་ནི་capital དེ་དག་ཆ་ཡིན་པ་གཅིག་པ་ཡིན་པ་གཅིག་ཆགས་བསྡད་ཡོད་རེད། ལགས་སེ། ད་དེ་རིང་གི་སློབ་ཚན་འདི་དེ་ལ་ཡ་མཚམས་བཞག་ཡིན། ཨ་ནི་གལ་སྲིད་རྣམ་པ་ཚོས་མུ་མཐུད་ནས་དེ་འདྲའི་homograph སྐོར་ལ་ཡ་གཟིགས་འདོད་ཡོད་པ་ཡིན་ན་ང་ལ་གསུང་རོགས་གནང་། ཨ་ནི་ངས་མུ་མཐུད་ནས་ཡང་བརྙན་ཐུང་གཅིག་གཉིས་ཅིག་བཟོ་ཐུབ་པ་བྱེད་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གིས་འདུག་ད་སོ་སོ་གི་དུས་ཚོད་བཏོན་བྱས་བརྙན་ཐུང་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན།